གཞན་དག་གོ་བྱས་མ་ར། གཞན་དག་གོ་བྱས་ན་ག་རེ་རེད། ཙུ་ཆུང་ཡོང་ར། ནང་ཆེན་འོ་ཚོགས་ཆུང་གི། ནང་ཆེན་འོ་ཚོགས་ཆུང་གི་ན་ལ་ར། ད་ལན་སྤྲད་དགོས་ཚང་མ་ཏེས་ད་མི། མི་དང་ནི་ཆང་འཐུང་རྒྱབ་འདི་རྒྱག་གི་འདུག་འདི་མ་སྟེར་གསུངས་འདུག་ཨ་ནི་ཡིན་ལ་བཙོག་པ་དཔེ་མང་པོ་བཟོས་འདུག་ཁོར་ཡུག་འདུག་ལ། སྤྱི་ཟླ་གསུམ་པའི་ཏ་རིག་28བྱས་ཡིན་པ། གསུམ་པའི་ཏ་རིག་28བྱས་ཨ་ནི་ལྔ་པའི་ཏ་རིག་2ལ་མཚམས་བཞག་ཡིན། ཨ་ལེ་ལ། མ་ད་རེད། རེད་རེད་ཐུགས་ཁག་མེད། ཁོས་རྒྱག་རོགས་བྱེད་དང་ལ་ནི་གསུང་མི་གཞན་པ་གིས་ལབ་ཀྱི་དེ། རེད། ལབ་ཀྱི་རེད་དེ་ཁོ་ཐུབ་ཀྱི་མ་རེད། ཨ་ལེ། ཨོ་ཉིན་གུང་ཞིག་ལ་མཉམ་དུ་ཉིན་གུང་ཞིག་ལ། འདི་འགྲོ་ཞིག་ང་ཤེས། བླ་མ་དང་ཚང་མ་ལས་དེར་དོན་ཏེ། Bye bye. ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ། བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། འཇུ་ལེ་ཞུ་ཡ་ཡིན། འདི་མ། ཨ་མ་མཉམ་དུ། གླིང་སྐོར་ལ་དུ་འགྲོ་བསྡད་ཡོད། སྟོན་གྱི་འདུག་ཞུ་ཆོག་ཡ་ད་ང་ཚོ་དེ། གླིང་སྐོར་ལ་འགྲོ་བསྡད་ཡོད། ད་ཚེ་དེ་རྨོ་རྗེས་སེམས་རྒྱུ་མ་གཏོགས། རྨོ་དཔེ་མགྱོགས་པོ་དང་སྒང་ལ་དཔེ་བདེ་བོ་རོགས་ནོར་ར། རི་མང་པོ་འཛེག་མཁན་ཐང་ལ་ར། འབྲུག་ལ་རི་མང་པོ་འཛེག་ཚར་ད། གནས་མང་པོ་བྱེད་ཚར་རེད། ལ་སྐོར་ཁང་པ་ང་ཚོ། ཧ་རྗེས་སེམས་མ་ཞིག་མ་གཏོགས། ད་དེ་མང་པོ་འདུག་དེ་བོ་དེ་བོ་ལས་ཚར་དེ། དེ་མ་གི་རྗེས་སེམས་མ་འདི་དེ་ཐང་ཞིང་དེ་དེ། རྒྱ་ཏིང་དེ་ང་ར་འདྲ་ས་རུམ་ད་དེ་ལ་ཁུམ་ད། ང་ཚོ་དེ་འགྲོ་ཞིག་ས་ཕ་ལ་འགྲོ་ཚར་ཁོང་ཚོ། རྨོ་ཁོང་ཚོ་ས་ཕ་ལ་སླེབས་དེར་ད། དེ་སླེབས་ཚར་ཅེས་མ་འདེད་ད། རི་མང་པོ་འཛེག་མྱོང་ཡོད་མ་རེད་འཇིག་འོ་འདི་དཀའ་ལས་རེད། ག་ལེ་ག་ལེ། འགྲོ་ས་ཡག་པོ་ཅིག་ལ་འགྲོ་གི་ཡོད་ན་ར་ག་ལེ་ག་ལེ་སླེབས་ནས་འགྲོ་གོ། ད་ང་ཚོ་རྨོ་མོ་ཏིབ་ཐུག་གོ་མ་རེད་ད། རྐང་པ་མགྱོགས་དྲགས་ནི། དེ་རེད་པ་ད། དམ་ས་ལ་ཡུན་རིང་པོ་བསྡད་དུས་ག་ལ། རི་མང་པོ་ད་དུས་ཙམ་པ་ཁེབས་ཚང་ཁེབས་ཚང་ཅིག་ཡོད་ད། གཅིག་འདི་རེད། ནམ་ཞག་རྒྱུན་དུ་རེད། ཡར་མར་འཛེག་ཡ་ཡོད་ར། འོ་འདི་རྟག་ཏུ་ཡོད་དེ་མེད་འདི་རེད། འདི་ཡོད་ཙང་འདི་ཉག་ཕན་པ་རེད། དེ་རེད་བ་ད། ད་ཞིག་ལས་ཡིན། གོ་ཡ་ཞིམ་པ། མ་དྲིན་ཉི་ས་བ། དེ་ནས་འདི། ང་མ་དྲིན་ཡང་ཕུལ་ཡ་རེད། མཚན་ཉིད་གྲྭ་ཚང་ལ། བརྒྱ་མཆོད་ཕུལ་ཡ་ཆེད་དུ་རེད་ད་དེ་མ་དྲིན་དེ། ད་དེ་ལ་མཆོད་མེ་བརྒྱ་མཆོད་ལ་སོགས་པ་དེ་ཕུལ་ཡ་ཡིན་ན། མ་དྲིན་ཉོས་ཀྱི་ཕུལ་ས་འདི་ནས་ཡར་བཞག་ནས་འཛུལ། འདི་ཤོག་གཡས་ཕྱོགས་ང་ལ་སྒོ་ཞིག་དང་དེ་རེད་འདུག་ཞུ་ཡིན། དེ་ནས་ཞལ་འདེབས་རིགས་སྦྱོར་བ་ཕུལ་ཡ་ཡིན་ན་འདི་རེད་བཞག་འདི་ཚོ་བི་སང་ཟེར་ས། ཨོ་འདི་ནང་ཕུལ་དགོས་ཀྱི་འདུག་ཨ་ནི་རྒྱལ་སྒོའི་ཕྱི་ལོགས་ནས་མ་དྲིན་ཉོས་བྱས་ནས་སྟོང་མཆོད་དང་བརྒྱ་མཆོད་ཕུལ་ཡིན་ན། རྒྱལ་སྒོ་འདི་ཆགས་བསྡད་ཡོད་རེད། གལ་སྲིད་སྟོང་མཆོད་དང་བརྒྱ་མཆོད་ཆེད་དུ་ཡང་ཞལ་འདེབས་ཕུལ་དགོས་ན། ཨ་ནི་རྒྱལ་སྒོ་འདི་རེད་ཞེས་འདི་ཡིག་ཚང་འདི་རེད། གཙུག་ལག་ཁང་གི་འདི་ཟུར་དེ་མ་ཡ། འདུག་གླིང་སྐོར་འགྲོ་བའི་སྐབས་ལ་ཡ་ལྕགས་འདི་དཔེ་བ་གྱིས་འདི་ཟུར་དེ་བ་ལ། སྲུང་སྐྱོབ་ཆེད་དུ་ཡ། མི་མང་གི་བདེ་འཇགས་ལ་རེད་བ། ཅི་ས་ཁྲ་ཕོ་ཆོད་དེ་ཡིན་ན། དེ་མོ་ཊ་འདྲ་མ་རེ་ཡོང་ཅིག་ཉེན་ཁ་དཔེ་ཆེན་པོ་ཞིག་རེད། སྤྲེའུ་ལ་ཕར་ཚུར་མིག་ལྟ་ཡོད་མ་རེད་ས་ཨ་མས་རེད་བ། མིག་ལྟ་ན་ག་རེ་རེད། གཞན་དག་གོ་བྱས་མ་ར། གཞན་དག་གོ་བྱས་ན་ག་རེ་རེད། ཙུ་ཆུང་ཡོང་ར། དེ་དོ་ཨ་ནི་དེ་ཆུང་ཆུང་ཞིག་ད་ཟུར་དུ་བ་ཁ་ལོ་མོ་བ་དེ་དོ་ཨ་ནི། ལོ་མང་དེ་ཚོ་ལ་ཡང་ནི་རྣམ་པ་ཚོ་ཡང་འདི་པ་ལ་གླིང་སྐོར་ལ་ཕེབས་པ་ཡིན་ན། དེ་ཅེས་སྤྲད་མ་རེད། ཟས་དང་དངུལ་ལ་སོགས་པ་རྩ་བ་ཉིད་ནས་མ་སྤྲད། ཡ་ཁོ་རང་ཚོ་ནང་ཆོས་ངོ་སྤྲོད་གཅིག་པ་ཐུགས་སུ་དེ། ང་ཁྱོད་ཐུག་ཡ་མེད་སོང་ད་ལྟ་ཐུག་ཡ་ཁོ་རང་ཚོ་ནང་ཆོས་ངོ་སྤྲོད་གཅིག་པ་དང་ཐུག་མི། སང་ཉིན་བརྡ་ལན་སྤྲད་དགོས་དེ་སྤྲད་སོང་ཨ་མས། ནང་ཆོས་ངོ་སྤྲོད་ཚོགས་ཆུང་གི་ཟླ་ལ་ར། བརྡ་ལན་སྤྲད་དགོས་དེ་ཚང་མ་སྤྲད་སོང་ད་མི། ད་དེ་སློང་མོ་འདི་ལ་དེ། སྦྱིན་པ་བཏང་ན་ག་རེ་རེད་སྐྱོན་འདི་ལ། ད་ས་གནས་ས་ཐོག་དེ་ངས་མི་ཤ་འདི་ལ་དེ་ཡ། ངས་དེ་ཕྱི་ལོགས་ནས་ཟུམ་སིང་ངེ་ཡོད་ར་འདི་ཚང་མ་ཧ་གོ་ཆོག་ར། ཡ། ཁྱེད་རང་ཚོ་རྒྱ་འདྲེ་རྒྱག་གི་ཡིན་ས། ག་འདྲ་ལ་ལ་ཚུར་ལྟ་ན་ལ། འདི་མོ་ལ། ག་འདྲ་ཁོ་ཚོ་སྦྱིན་པ་བཏང་བ་ཡིན་ན། ཁོ་ཚོ་སྦྱིན་པ་བཏང་ནས་ཆང་འཐུང་རྒྱ་འདྲེ་རྒྱག་གི་འདུག་འདི་མ་སྟེར་གསུངས་འདུག་ཨ་ནི་ཡིན་ལ་བཙོག་པ་དཔེ་མང་པོ་བཟོས་འདུག་ཁོར་ཡུག་འདི་ལ། དེ་གནང་རོགས་གནང་། ཐུགས་རྗེ་ཆེ། ཨ་ནི་ཁོར་ཡུག་ཚང་མ་བཙོག་པ་བཟོས་མ་ཟད་བཙོག་ཅན་དེ་ཚང་མ་འདི་བ་བཏང་དེ་འདྲ་བྱེད་ཀྱི་འདུག་དེ་བུ་ཁྱོད་དེ་བུ་བཙུགས་པ་ང་། དེ་ན་བཅུག་ར་དེ་ཁ་སང་ངས་དེ་ལ་ལྟ་མཁན་མང་པོ་ར་ཁོང་ཚང་མ་ཕན་ཐོགས་ར་ཡ། དེ་དང་དེ་ལོང་ངས་དེ་འདུག་འདི་ཚོ་སྤྲད་མི་འདུག་ངས་ལྟ་འདི་རྐྱེན་གྱིས། ཡང་རྣམ་པ་ཚོ་སྤྲད་པ་ཡིན་ན་འདི་ལ་ཉེས་ཆད་འདུག་ད་ཉེས་ཆད་ག་ཚོད་རེད་སྒོར་མོ། ཉེས་ཆད་500། 500 མ་རེད། 5000། 5000 5000 ཉེས་ཆད་ཡོད་རེད། འོ་ཁོ་རང་ཚོ་ས་གནས་རྡ་ས་ས་གནས་ཀྱི་བདེ་དོན་ནས་འདུག་སེ་མ་རྩེ་ར་རྐྱང་བཞག་པ་ཞིག་རེད་ཤག་དེ་ཡང་མཁྱེན་རྟོགས་ཆེད་དུ་ཞུ་གི་ཡོད། མར་དེ་ལབ་དུ་མ་ལ་སྐད་ཆ་མ་ད་དེ་སྤྱི་བཏང་འདི་ཉེས་ཆད་ཡོད་རེད་ད་དེ། དེ་ཡིན་དུས་འོ་དེ་རྡ་ས་བདེ་དོན་པ་ནས་ཚོགས་པ་ནས་མེད་ཚེ་རྩེ་ར་རྐྱང་རྒྱུ་རེད་ཤག་ཨ་ནི་ང་ཚོ་དེ་ཕྱི་ལོགས་ནས་ཡོང་རྒྱུ་ར། ཕྱི་ལོགས་ཡོང་ཡོང་དུས་ཤིག་མགོ་མ་ཚོས་བྱས་དེ་བ་སྤྲད་ཁ་བྱས་ར། ཨ་དོན་དག་དོན་མེད་ཉེས་ཆད་ཕོག་པ་བྱས་ན། རྨས་སྐྱོན་ཆེན་པོ་ཞིག་ཐེབས་ཡོང་ར་ཡིན་ར། འོ་དེ་འདྲས་མ་ཡོང་ཆེད་དུ་རེད། དེ་བ་ས་གནས་ལ་བཞུགས་མཁན་ཚོ་མཁྱེན་གྱི་ཡོད་ར། དེ་འདྲ་སོང་ཙང་། འོ་སློབ་མ་ཚོ་ལ་ཞལ་འདེབས་དང་ཁ་ལག་སྤྲད་སོགས་དེ་རྩ་བ་ཉིད་ནས་བྱེད་རྒྱུ་མི་འདུག་འདུག་རྣམ་པ་ཚོ་ལ་ཞུ་གི་ཡོད། ད་ལོ་ད་ས་ག་ཟླ་བ་ལ་མང་པོ་མི་འདུག་ཨ་ལེ། གཞན་པ་ནམ་རྒྱུན་སྤྲད་དེ་ངས་ནི་མང་པོ་བསྡད་ཀྱི་ད། རེད་རེད་རེད། ད་ལོ་དེ་ཉུང་བ་ད་རེད་ད། གཞན་པ་ཁ་ཤས་བསྡད་དེ་ངས་ཚོ་ཧ་གོ་མི་འདུག་ར། ཕྱི་ནང་ཆ་རྒྱུན་དུ་ཡིན་ན་ས་ག་ཟླ་བ་ལ་དུ་མ་བང་ནི་བསྡད་ཡ། ཨ་ནི་དེ་བ་དང་ད་ལྟའི་ཆར་འདི་ཉམས་གསོ་འགྲོ་བཞིན་པར་བཤད། ཁྱོད་ཀྱི་ལྕགས་འདི་རྩི་བཏང་བྱས་ཤིང་། དཔེ་འདྲ་ཅིག་བཟོས་འདུག་ད། བཀྲ་ཤིས་བདེ་ལེགས། ཨ་ལེ། ཨ་ལེ་འདི་ཡི་ལང་ང་གི། འདི་ལང་ང་གི་རྒན་འདི་ཞུ་ར། ལགས་སོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཧོང་ནེ་ཧོ་ར། རེད་རེད། འདི་ག་རེ་ལོ་ཊི་རེད་མ་ར། ལོ་ཊི་མ་རེད། འདི་ལང་ཀ་གི་ འདི་མ་རེད། འདི་རེད། འདི་སྒོ་མ་རེད། འདི་འགྲོ་སྟངས་ཆ་ནི་རེད་མི། ལྟེམ་ཆ་རེད་མི། འདི་མིན་ན་མི་ཨ་ཅག་ཨ་ཞོན་ཅུ་ལ་མི། འདི་རོ་གཙང་མ་ཆགས་མ་ར་མི། འོ་རེད་རེད་དགོངས་དག་ཨོ། ཡ་མ་རེད། ད་ག་སྟོང་མི་ཙམ་གྱི། ཨ་ཞོན་ཅུ་ལགས་འདི་གཡས་གཡོན་གྱི་རྒྱན་ཆ་ཚང་བཞེས་པ་ར་ལ། ཉི་མ་དང་འདི་བྱས་པ། འདི་གང་འདི་རེད། ལ་ཁ་ཕྱེད་ཀ་འདིར་ངས་འདི་བྱས་པ། འདི་ཉི་མ་བདུན་བརྒྱད་དྲུག་འགོར་ས། ཨ་ལེ་ལོས་ལོས། ད་ལྟ་འདི་ལས་ཀ་འདི་སྤྱི་ཟླ་གསུམ་པའི་ཏ་རིག་28བྱས་ཡིན་པ། གསུམ་པའི་ཏ་རིག་28བྱས་ཨ་ནི་ལྔ་པའི་ཏ་རིག་2ལ་མཚམས་བཞག་ཡིན། ཨ་ལེ་ལོས། མ་ད་ནས། རེད་རེད་ཐུགས་ཁག་མེད། ཨ་རྗེས་ལ་ཡ་ཏ་རིག་13ནས་ཡ་ལས་ཀ་འགོ་བཙུགས་ཡིན་པ། ཨོ་རེད་རེད། ད་ད་ལྟ་འདི་རེ་ལིང་བྱས་ཨ་ནི་སོ་ལར་བྱས། འདི་རྗེས་ལ་རྐུབ་བཀྱག་ཁ་ཤས་འདི་བཙུགས་ཡིན་པ་འདི་ནས། དེ་བ་དེ་མ་ར། རྐུབ་བཀྱག་ཁ་ཤས་བཙུགས་ཡིན། འདི་རྗེས་ལ་རྐུབ་བཀྱག་འདི་བཙུགས་ཚར་ནས་འདི་གི་ཅ་ལག་བཞག་ས་སི་ཊོར་རུམ་བྱས་ཕྱེད་ཀ་ཚ་ཚ་བྱས། འདི་ནས་མ་ཎི་14ཡོད་རེད། འདི་ལྷ་གི་རི་གན་དེ་ལ། འདི་རྡོ་དང་འདི་ནས་ཟ་འདི་རོ་མ་ཎི་14འཕྲོ་བརླག་འགྲོ་ཡོད་རེད། ད་འདི་ཕུད་ནས་འདི་ནས་འཁོར་ལོ་འདི་ནས་14ཕུད་ནས། ཨ་ལེ། བཞག་བཞག་ཡིན་པ། འདི་རོ། འོ་འདི་ཚང་མ་ཆགས་ཚར། ད་འདི་ནས་འདི་ལྕགས་འདི་ནས་བཟོ་དགོས། ལའོ་ལའོ། འདི་བཟོ་ཡ་ལ་འདི་ཁག་པོ་རེད་འདུག་དེ་ནས། རེད་ཐུགས་ཁག་མེད་རེད། ཉོ་ག་འགྲོ་ན་ནི་འདི་ནས་རེད་ལ་སྒོར་མོ་1500ལ་འདུག་རེད་རེད་རེད། ད་ངས་ཀྱི་ལྕགས་ཉོས་ཤག་ང་རང་རང་གི་ཆེད་པ་ལས་ཀ་བྱེད་ཀྱི། ཕ་གི་ལ་མེ་ཐང་བཟོས་འདུག་མེ་ཐང་བཟོས་འདུག་འདི་ལ་འདི་རེད་འདི་བྱས་པ་མ་ཎི་འཁོར་ལོ། འདི་ཚར་སོང་ན་འདི་ཆག་སྐྱོར་དུ་འདི་བྱས་ཡིན་པ། ཨ་ལེ་འདི་ཞལ་ལག་འདུག་ར། ཆག་སྐྱོར་དུ་འདི་བྱས་ཡིན་པ། ཨ་ལེ་ཨ་ལེ། འདི་ནས་དངུལ་ལྷག་སོང་ན་ནི་དུར་ཁྲོད་བཟོ་ཡིན་པ། ཨ་ལེ་ལགས་སོ། དུར་ཁྲོད་ལ་ཕུང་པོ་གྲྭ་ཚང་བཞི་ཡོད་རེད། བཞི་ཡོད་དེ་ག་ལ་གཉིས་ཁོ་ཚོ་གཅིག་སྒྲིལ་ཚོགས་པ་བཟོ་ངེས་ས། ལགས་སོ། གཉིས་ང་བཟོ་རོགས་བྱེད་ཟེར་བ། ད་ཕ་གི་ལྕགས་ཡོད་རོགས་ད་ཐབ་འདྲ་བོ་བཟོ་ཡིན་པ། ཐབ་བཟོས། གཡང་ཡོད་སོང་ན་ཏིས་ཟ། ཕ་ཆོས་ས་ཆ་སྟོང་པ་དེར་ཏིས་འདི་བྱས་ཡིན་པ་ཟ་ཡིན་པ། འདི་བྱས་ཙང་ཨ་ནི་དུག་ལོག་སྐྲ་ས་དེ་ཡོད་མ་དུག་ལོག་སྐྲ་ས་དེ་ཟ་ཡིན་པ། ཨ་ལེ་ལགས་སོ། དུར་ཁྲོད་དཔེ་སྐྱོ་བོ་རེད་དེ། ཨ་ལེ་ལགས་སོ། ཚང་མ་བཟོ་བཅོས་མ་ཡ་ན་ཡོད་མ་རེད། ཐབ་བཞི་ཡོད་རེད། གཉིས་ཀའི་ཆག་ཚར་རེད། ཨ་ལེ་ལགས་སོ། གཉིས་ཀའི་ཁོ་ཚོ་གཅིག་སྒྲིལ་ཚོགས་པ་བཟོ་ཡིན་ས། ལགས་སོ་ལགས་སོ། གཉིས་དེ་ད་ལྟ་འདི་ཡོད་རེད། ལྕགས་ཨེ་འདྲས་མ་གཏོགས་ཐབ་དེ་འདྲས་ཡོད་མ་རེད། རེད་རེད་རེད། ཡར་རྒྱས་ད་ཐག་ཡོད་མ་རེད། རེད་རེད་རེད་རེད། ད་སོ་སོ་འདི་བས་འགྲོ་བྱས་རེད། རེད་རེད་རེད། སོ་སོ་རང་ད་ལྟ་ག་ཚོད་བྱུང་ཡིན་ན་ཨ་ནི་ཨོ་ཡག་པོ་བྱུང་ཟེར། ད་ད་ལྟ་དེ་ལ་ད་འདང་འགྲོ་ས་རེད་གླིང་སྐོར་ལ། ཨ་ལེ་ལགས་སོ། གླིང་སྐོར་ཚང་མ་འདང་འགྲོ་ས་རེད། ད་དེ་ནས་ལྷག་ན་རོ་ཨ་ནི་འདི་ཨ་ནི་དུར་ཁྲོད་འདི་ དུར་ཁྲོད་འདི་རོ་ཉམས་གསོ་བྱས། དུར་ཁྲོད་ལ་དེ་དེ་སུས་མ་དེ་ན་ད་དེ་ཡར་རྒྱས་བཏང་ཡ་ད་མང་པོ་སྤེལ་རེད། རེད་རེད་རེད། ཨ་ནི་དེ་ཡ་ཕ་གི་ཡ་གལ་ཆེན་པོ་འདུག་དུར་ཁྲོད་དེ། རེད་རེད། ད་ལྟ་ངས་ད་ལབ་རྒྱུ་དེ་ཚང་མ་ངས་བྱས་ཡིན་ད་ལྟ། རེད་རེད་རེད། དེ་ནས་ཨ་ནི་ལྷག་སོང་ནས་ཕར་དུར་ཁྲོད་འདི་བྱས་ཡིན། ཨ་ལེ་ལགས་སོ། ད་ལྟའི་ལས་གཞི་དེ་མང་པོ་ཡོད་རེད་ལ། དངུལ་གྱི་དེ་ནི་སྐོར་ར་ཐེངས་ཁག་མེད་ཁག་མེད། རེད་རེད། ཨ་ནི་ད་ལྟ་བྱང་ཆུབ་ལགས་ཀྱིས་གསུངས་པ་གཞིར་བཟུང་གིས་རྣམ་པ་ཚོ་ད་ལྟ་ཁོ་རང་གི་འཆར་གཞི་དེ་ཧ་ལས་པའི་རྒྱ་ཆེན་པོ་རེད་ཤག་ད་ལྟ་དེ་ལྷ་རྒྱལ་རི་གི་དེ་གླིང་སྐོར་འགྲོ་ས་འབྱོར་བ་དེ་གི་སྐོར་ལམ་དེ་ཚོ་ཆག་སྐྱོན་དེ་ཚོ་ཉམས་གསོ་བྱེད་དགོས་ད། ཨ་ནི་དེ་གི་འཁྲིས་དེ་པ་ལ་ཡ་ད་ལྟ་ཆོས་ཞུ་བ་ཚོ་དགོང་དག་ཏུ་གླིང་སྐོར་དུ་འགྲོ་བའི་སྐབས་ལ་སྐུ་ངལ་གསོ་ས་དེ་འདྲའི་གི་རྐུབ་བཀྱག་དེ་འདྲ་རྒྱབ་ཡ་སོགས་པ་དང་། དེ་ག་ནང་བཞིན་གྱི་དེའི་གི་བ་ལ་མ་ཎི་འཁོར་ལོ་གི་བར་དུ་གནས་བཅོས་རོ་མཚམས་དེ་དེ་བར་ཆག་ཏུ་གྱུར་དེ་འདྲ་གི་དཀའ་ངལ་སོགས་ཤིག་འདི་རེད་ཤག་འདི་གའི་ཚང་མ་ཉམས་གསོ་བྱས་ལ་ལྷ་ ད་ལྟའི་ཆ་ནས་དངུལ་ཏོག་ཙམ་འདང་ངེས་ཤིག་མ་རེད་འདུག་འདུག་གསུང་གི་འདུག་ཡིན་ནའི་རིམ་པས་ད་ཡར་རྒྱས་ལ་མཐའ་ཡོད་མ་རེད་བ། རྣམ་པ་ཚོ་དེ་བ་ལ་ཕེབས་ཞུ་བ་ལ་ནི་ཁོ་རང་འདིའི་ཐོག་ལ་དངོས་གནས་རིན་པ་མེད་པའི་ཐོག་ནས་དང་བླངས་ཀྱི་ཐོག་ནས་རེད་བ། འགན་འཁུར་ཤུགས་ཆེན་པོ་ཞིག་བཞེས་གནང་འདུག་ང་རང་ནི་ཁོ་རང་ལ་རྗེས་སུ་ཡི་རང་ཞུ་གི་ཡོད། དམིགས་བསལ་གྱི་ཕུལ་ཡས་ད་ཞུ་ཞུ་མཁན་མེད་ནི་གཏོང་མི་ཚུན་ཆད་ཀྱི་ཆུ་ཐིགས་བསགས་པའི་རྒྱ་མཚོ་ནང་བཞིན་གྱི་ཕྲན་བུ་ཅིག་ཕུལ་རྒྱུ་བྱུང་སོང་། དེ་ནང་བཞིན་རྣམ་པ་ཚོ་འདི་བ་ལ་ཕེབས་དུས་ཙམ་པ་ཡ། ཁོ་རང་འཆར་གཞི་དེ་གའི་ཚང་མ་ང་ཚོ་ཚང་མའི་ཆེད་དུ་རེད་བ། འོ་དེའི་ཚང་མ་ལས་དོན་ཚགས་ཚུད་ཡོང་ཡག་ཆེད་དུ་ཞལ་འདེབས་མི་ཉུང་བ་ཞིག་ཡིན་གཅིག་མིན་གནང་ཡག་གི་ཐབས་ཤེས་གནང་རོགས་གནང་འདུག་སེ་གཅིག་ཞུ་ཡ་ཡིན། ཁོ་རང་གི་འདིའི་གི་ལས་དོན་དེ་ཆ་ཚང་འགྲུབ་པ་ཡིན་ན་ཕ་གི་ལ་ཡ་དེ་འདྲ་དོ་སྤྲོད་ཡོད་རེད་བ། འོ་དེ་ལ་ཡ་ཉམས་གསོ་བྱེད་དགོས་ཡག་གི་ལེ་ཚན་ལས་འཆར་ཟེར་བ་དེ་འདྲའི་རེ་བ་ཅིག་ཁ་ཤས་ཤིག་འདུག་དཔེ་མི་སྲིད་དེ་གའི་ཚང་མ་བསམ་དོན་ལྷུན་གྱིས་གྲུབ་པ་ར་ཁོ་རང་གི་སེམས་ནང་ལ་འཆར་གཞི་ཡོད་པ་ནང་བཞིན་གྱི་འགྲུབ་ཐུབ་ཡག་གི་ང་རང་ངོས་ནས་སྨོན་འདུན་ཞུ་གི་ཡིན། མི་མང་ཚོ་གིས་དེ་ནང་བཞིན་གྱི་རྒྱབ་སྐྱོར་གནང་རོགས་གནང་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། འདི་ཚང་མ་རྩིས་བཏང་ཚར་དང་། འདུག་དཔེ་འདྲ་ཆེ། བཟོས་གནང་ཤག་འདི་སྐུ་ངལ་གསོ་ས་དཔེ་མི་སྲིད་ཡག་པོ་བཟོས་གནང་ཤག་དེ་ནི་མ་ཆོས་ཞུ་བ་ཚོ་སྐོར་སྐྱོད་ཕེབས་པའི་སྐབས་ལ་ཡང་འདི་སྐུ་ངལ་གསོ་ས་སྙིང་རྗེ་པོ་ཞེ་དྲག་བཞེངས་གནང་ཤག་ཨ་ནི་དེ་གླིང་སྐོར་འགྲོ་སའི་གི་སྐོར་ལམ་ལ་ཡང་ཞབས་བཀྱག་དེ་འདྲ་བསྐྱོན་འདུག་བ། དེ་ཞལ་འདེབས་གནང་མཁན་དེ་འདུག In memory of late བློ་བཟང་དཀོན་མཆོག་བག་གྲོ། 1958ལ་དུ་སྐུ་འཁྲུངས་ཡིན་ཟེར་བ། དགོངས་པ་རྫོགས་ཡ་དེ་2021ལ་དུ་དགོངས་པ་རྫོགས་ཤག་ཁོ་རང་གི་དྲན་རྟེན་གྱི་ཚུལ་དུ་དེ་ལ་ཡང་རྐུབ་བཀྱག་ཅིག་ཞལ་འདེབས་སྐྱོན་གནང་བཞག་ཞུ་ཡིན། འདི་སྐུ་རྒྱན་འདི་ག་ཚོད་འདི་བྱེད་ཀྱི། གཏོང་ཡ་ཡོད་མ་རེད། མ་སྐུ་རྒྱན་རོ་ཞིག་དང་ལ་ནི་གསུང་མི་གཞན་པ་གི་ལས་ཀྱི་དེ། ལམ་ཁ་རེད་དེ་སྐུ་ཐུབ་གི་མ་རེད། ཨ་ལས། སྐུ་ཐུབ་གི་མ་རེད། ད་ང་གི་དོ་སྣང་ཡིན་ད་འདི་ཁྲིམས་དོན་འདི་སྐུ་ཚར་སོང་ན་ཁྲིམས་འདི་སྐུ་ཐུབ་ས་མ། ཨ་ལས། ད་བཞག་གཏོང་དགོས་བསམ་འདི་ཡོད། ད་ཡོང་བཞག་ཐུབ་མིན་མི་ཐུབ་མི་ཤེས་གི། ཨ་ནི་ཁྱེད་ཚང་མ་སྐུ་ཞབས་ལགས་བཟོས་རྒྱུ་རེད། སྐུ་ཞབས་ལགས་བཟོས་གནང་རྒྱུ་རེད། ད་མ་ནི་འདི་རྒྱུ་དེ་ཁྱེད་ཚང་མ་ད་རོགས་པ་བྱེད་མཁན་ཏོག་ཙམ་ཡོད་མ་རུང་ཚང་མ་ཁོ་ན་གཙོ་ཁོ་རང་རེད། མི་ཆུང་ཁོ་རང་། ཕ་གི་བཟང་སྤྱོད་སྨོན་ལམ་གཅིག་ཕ་གི་སྐུ་རྒྱ་དང་རྒན་ལགས་ཀྱི་སྐུ་རྒྱ་རེད། རེད། ཨ་ལས། ད་ད་འདོད་རྒན་ལགས་མི་སྐུ་རྒྱ་རོ་ཞིག་ད་ལ་ནི་སྐུ་རྒྱ་འོ་མ་ར། ད་རྒྱབ་ཐུབ་ས་མ་རེད། ད་ཁག་པོ་ཡིན་གྱི་རེད། ད་ངས་ཁོང་ལ་ཡག་པོ་རེད། རེད་རེད་རེད། ངས་སྐུ་ཡོང་ཙི་ཁ་ནས་རྫུན་མ་ཞིག་གཏོང་གི་རེད། དེ་ནས་ཧན་ཐོག་ཡོད་མ་རེད། རེད། ལུང་ཚོད་ལུང་མཐོན་པོ་རེད། དེ་ནས་ད། ངོས་མཐོ་པོ་རེད། ད་ལྟ་མང་པོ་བཀའ་རྒྱ་ས་རེད་ད། མི་ན་ཚ་ཡོད་རེད་དུ་རེད་དུ། ར་ལ། ད་ངས་སྐུ་ཐབས་དེ་རྗེས་ནས་རྫུན་མ་ཞིག་གཏོང་ར། དེ་ཕན་ཐོགས་ཡོད་མ་རེད། ཨོ་དོན་རེད། ད་གྲོགས་མོ་ཚོང་དུ་ཤེས་དགོས་ར། རེད་རེད། ད་ང་ཁ་ལག་ཟ་ནས་འགྲོ་རེད་སོང་ཡ། གྲོགས་མོ་ཆུ་དེ་འཐུང་ཐུབ། ད་ཆུ་དེ་མ་རེད་རྒན་ལགས། ཨ་ལ། ལགས་རྒན་ལགས། རྒན་ལགས། རྒན་ལགས། རྒན་ལགས་དེ་གཅིག་བཞེས་རོགས་གནང་ད། བཞེས་རོགས་གནང་། གཏོང་མི་ཚུན་ཆད། ཨ་ནི་ཡ་ཡ། ད་གཏོང་མི་ཙམ་གྱི། ང་ཡི་ཅིག་དེ་ངའི་དེ་མནའ་མ་རེད་ད། ཨ་ནི། ཡི་གེ་ཚང་མ་ངའི་གི་ཁུ་འདྲ་རེད། ངའི་འཁོར་གཡོག་རེད། ད་རྒན་ལགས། འཁོར་འཁོར་རེད་འཁོར། ངའི་འཁོར་རེད་ཡི་གེ། འཁོར་དེ་མཁའ་འགྲོ་སྐོར་ཟེར། མཁའ་འགྲོ་སྐོར་རེད། ཡ་ཡ་ཡ། ང་ནང་གི་ཡ་ཡ། ལགས་སོ་ཐུགས་རྗེ་ཆེ། རྒན་ཐུགས་རྗེ་ཆེ། ད་གཏོང་མི་ཚུན་ཆད་ཀྱི། རྡོ་རྗེ་འཆང་གི་གོ་འཕང་ཉིད་དུ་ཐོབ་པ་དེ་རྣམས་མི་སྐུ་ཚེ་བརྟན་པ་དང་ཁམས་ཡོངས་ལ་བདེ་སྐྱིད་འབྱུང་བ་དང་བདག་གཞན་མ་ལུས་ཚོགས་བསགས་སྒྲིབ་པ་སྦྱངས་མྱུར་དུ་སངས་རྒྱས་ཐོབ་པའི་རྒྱུ་རུ་བསྔོ། སྨོན་ལམ་རྒྱལ་པོ་འདི་དག་མཆོག་གོ་སོགས་མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར་དང་ཀུན་ཏུ་བཟང་པོ་སྦྱིན་པའི་ལམ། ངན་སོང་གནས་རྣམས་མ་ལུས་སྟོང་པར་ཤོག་ཅེས་འོ་ཡ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། དངོས་གནས་བྱས་ན་དེ་བྱང་ཐབས་རྒྱག་ན་ཡག་ཤོས་རེད་ཟེར་ཁ་ཡིན་ན་ད་ཁོ་གི་སྒོར་མོ་རག་དགོས་ནི་དེ་ལབ་འདུག་རེད། རྡོ་སྒོར་མོ་དགོས་ནི་དེ་གསལ་པོ་འགྲོ་མི་ཤེས་སོང་། དངོས་གནས་བྱས་ན་བྱང་ཐབས་རྒྱག་ན་ཡག་ཡོད་ག་ཚིག་འདུག་ག་ན། ཆམ་ཆམ་དེ་གཏོང་ན་མི་འདུག་གི་རེད། རེད་རེད་རེད་ཨོ། ད་རྡོ་ཟིག་མ་ནི་ཨོ་མ་ནི་པའི་ཚར་གཅིག་བརྐུས་ཏེ་ཚར་གཅིག་ཡོང་དེ་སློང་ཡ་ཚར་གཅིག་བརྐུས་ན་ཁོ་ཚར་གཅིག་ཕན་ཡོན་དུམ་ཡོད་མ་རེད། རེད་རེད། བྱང་ཐབས་རྒྱབ་ཡོད་ན་ཁོ་ཆ་ཚང་དེ་ནང་ནས་ཡོང་རེད། ཚང་མ་རེད་རེད་རེད། ཁོ་ན་གི་ཁོ་འདྲ་ཆེ་རེད་ད། སྐྱབས་མགོན་རིན་པོ་ཆེ་དགུང་ལོ་113གི་སྐབས་གཅིག་ཁོ་ན་གངས་རི་བཞེངས་ཚར་རེད། ནུས་ཡོད་བཞེངས། དེ་ནས་ཧ་ཁྱབ་བསྒྲགས་བཏང་གངས་རི་བྱས་ཚར། ང་ཚོ་རྒན་ལགས་ཀྱིས་རབ་གནས་གནང་གངས་རི་བྱས། ང་ཚོ་བཟང་སྤྱོད་སྨོན་ལམ་ཨེ་འདྲ་རིང་པོ་འདུག་ར། ཨེ་འདྲ་བར་སྐྱོད་རྒྱ་འདུག་ར་ཡ། རེད་སྐུ་ལས་སྟབས་དཔེ་ར་མ་མ། ད་ད་རེས་ངས་ཨེ་འདྲ་ལམ་སང་ལམ་གཙོ་རྣམ་གསུམ་གྱི་སྐྱོད་རྒྱ་རུ་ཟེར་ལབ་སོང་ཟེར། ད་ཡོད་མ་རེད་དགུང་ལོ་མཐོ་པོ་རེད། ལགས་སོ་རྒན་ཐུགས་རྗེ་ཐུགས་རྗེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཚེ་རིང་ཚེ་རིང་ཚེ་རིང་ལགས་སོ། ལས་མ་མྱོང་ད་ངས་དེ་སྒྲུབ་མ་མྱོང་བསམ་དེ་ནི་དེ་ལེ་ལོ་འོང་འགྲོ་འགྲོ་རེད། དེ་མ་རེད་ད་མ་ཐུབ་ན་ངས་དེ་འགྲུབ་དགོས་དེ་འགྲུབ་དགོས་དེ་ཨེ་འགྲུབ་མི་འགྲུབ་ལྟ་ བཞག་དགོས་བསམ་དེ་ཤུགས་རྒྱབ་ན་དེ་ནི་འགྲུབ་འགྲོ་གི་རེད། དངོས་གནས་ད། བརྩོན་འགྲུས་དགོས་ར་ད། དེ་ལ་ཤེས་ཐང་གི་མི་འདུག་ཨ་ངུ་སྐྱེ་པོ་སྐྱེ་རེད་ད། རེད། ངུ་དེ་སོ་སོ་གི་ཁུར་བྱེད་དགོས། རྒན་ལགས་ཀྱིས་ངའི་སྤུ་གུ་གཉིས་ལ་དེ་ཁ་ཏ་བསླབ་བྱ་དཔེ་ཡག་པོ་བསྐྱོན་གནང་སོང་། བྱིན་རླབས་བྱིན་རླབས། དཔེ་བཀའ་དྲིན་ཆེན་པོ་ཡིན། ཐུགས་རྗེ་ཆེ་ཞུ་ཡིན་རྒན་ལགས་ལ། འདི་བྱེད་དགོས་མ་རེད། རྒན་ལགས་ཁོ་རང་གི་ཕྱག་ལས་དེ་དུ་སྒོ་རྒྱབ་བྱས་རོགས་ཨ་ནི་མ་ཞལ་ལག་ཐེབས་སོང་ཉིན་གུང་ཞལ་ལག་རྒན་ལགས་མ་ལྷ་རྒྱལ་རི་རྒན་གསོ་ཁང་ལ་མ་བཞུགས་འདུག་བ། ད་ལྟ་ཞལ་ལག་ལ་དུ་ཐེབས་སོང་བ་ཡ། ད་འགྲོ་འགྲོ་འགྲོ་གང་འགྲོ། དེ་གང་འདི་ལ་ཇ་ཁང་འབྱོར་ས་ཨ་ནི། ཇ་ཅིག་བཏུང་ར་མ་རེད། ལིམ་ཇ་དགོས་ཡ་ལིམ་ཇ། ལིམ་ཇ་བཏུང་ཡ་ཇ་བཏུང་ཡ་ལེ་ད། ཨ་ར་ཨ་མ་ཧོ་ཙ་ཐོག་ང་ས་ཐོག་ལ་ཡ། པར་དོན་ད་ཡ་ལ་ཧོ་ཙ་ཐོག་ལ། ལིམ་ཇ་ཅིག་བཏུང་། ལིམ་ཇ་བྱིན་པས། ད་མ་ཁོ་རང་ཚོ་ངོ་ཤེས་པ་འདི་འདྲ་རེད་ཤག་དེ། ཨོ་འདི་ནང་ལ་ཡ། ལིམ་ཇ་ཞིག་བཏུང་བ་འགྲོ་ཡ་རེད། ཁྱེད་ཤུལ་དོག་ར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་མ་ཁོང་ཚོ་གཅིག་པུར་དང་ནང་ཆོས་ངོ་སྤྲོད་ར། ནང་ཆོས་ངོ་སྤྲོད། གླིང་སྐོར་སྐོར་ལམ་གྱི་མཐའ་མ་དེ་ལ་ཡ་དེ་ཟ་ཁང་ཞིག་འདུག་ཐབ་ཆུང་ཆུང་མེ་ཚ་བོ་བཏང་ངེས་ཤིག་འོ་འདི་ལ་གུས་ཚེ་དེ་ལ་ཕིང་ཞིག་སེར་པོ་ཞིག་མངགས་སོང་ཨ། ཚེ་བརྟན་ཡ་གི། ཡི་ནང་ལོགས་ལ་ཕིང་སེར་པོ་ཞིག་བཏབ་བསྡད་ཡོད་རེད། ཨ་ནི་དེ་ཨ་མ་དང་། ཨ་ནི་ང་། ལིམ་ཇ་ཅིག་མངགས་ཡོད། འདི་ལ་ཁུ་འདི་ཡོད་མ་རེད། ཨ་བ་ཞིག་སོང་ཏག་ཏག་འདི་ཉོ་གནང་དགོས། ཉེ་བ་ཆོ་ཨ་འོང་གོ། ཨ་མའི་འདི་ན་འདི་ཡོད་མ་རེད། ག་རེ་ཡོད་མ་རེད། འདི་དེ་ལིང་ཁ་ས་ལིམ་བུ་ཡོད། བྱེ་མ་ག་རེ་ཡོད་མ་རེད། ལིམ་བུ་ཡོད་མ་རེད། ལིམ་བུ་ཡོད་མ་རེད། ལིམ་བུ་བླུགས་ང་ལིམ་བུ་བླུགས། ངའི་འདི་ལ་ལིམ་བུ་ཡོད་ཡ། ཡ་ཙི་ནས་ཉེ་བ་གནང་ཉེ་བ་གནང་། ཨ་ཙི་དེ་ཞིམ་པའི་སྐོར་ཞིག་ང་འདུག་ཨ་མ་དེ་གསོལ་ཇ་ང་མ། ཨེ་ཙི་དེ་ལ་སི། སུའིཊ་ལ་སི་ར། ཞོ་མངར་མོ། ང་རང་དེ་ཀོག་ཡ་ད་ཉུང་ངུ་ཞིག་ལ་མཉམ་དང་མཉམ་དང་ཚང་མ་ལོ། ང་ཚོ་ཀེ་ལ་ཤི་ཟ་ཁང་ནང་དེ་སྡོད་པ། ཡ་མཉམ་དང་། དེ་བྱས་དེ་ཟས་བྱས་ལྟད་མོ་བྱས་ད་འདྲ་མིན་སྣ་ཚོགས་ང་བྱས་ཏེ། ཚང་མ་མཉམ་དུ་ཟ་ཡ་རེད་ད། ད་ཚེ་རིང་གི་ཉི་མ་10འི་གུང་སེང་དེ་རྫོགས་པ་རེད། དེ་རིང་ཚེས་10ར། དེ་རིང་བར་ཐོན་སང་ཉིན་ཕ་གིའི་སེ་ལ་ཀུ་ལ་ཚེས་11ཏུ་འབྱོར་དགོས་པ་རེད། བྱས་ཙང་ཚེ་རིང་སྐྱ་ཀ་སླེབས་ཡོད། ནང་དུ་དེ་རླངས་འཁོར་སྒུག་དེ་རླངས་འཁོར། ད་ཚེ་རིང་གི་སྤྱི་སྤྱོད་རླངས་འཁོར་ལས་སུ་དེ་རེད་དེ་ལག་ཤི་མི། ཅིབ་སི་ཁྱེར་ཅིབ་སི་ཁྱེར་ར། ཆུ་དེ་ཆུ་ཁྱེར་ནི། ད་འགྲོ་ཡ་རེད། བཱའི་བཱའི། ཨ་ཙི་བཱའི་བཱའི། ཡེ་ཤེས་བཱའི། བཱའི་བཱའི། ལགས་སོ། འདི་རིང་བརྙན་འདི་འདི་འདྲ་བྱས་མཚམས་འཇོག་ཞུ་ཡ་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཚང་མར་སོ་སོའི་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་དགོས་ཞུ་ཡ་ཡིན་འདུག་བཱའི་བཱའི། ཅི་ཅི་ལ་ཡོད། བཱའི་བཱའི། ཚང་མ་བཀྲ་ཤིས་བདེ་ལེགས། ལགས་སོ་ཚེ་རིང་།